ཁྱེད་རང་ཚོ་རྒས་ཤིང་འཁོགས་པ་ཚོས་ཅིག་ད་གས་བྱུང་མ་སོང་ད་དཔེ་ཤི་རན་སོང་ཟེར་ནས་སེམས་སྦུ་སུབ་ཐོག་ཅིག་ཡིད་ཞུམ་བྱས་མི་སྡོད་པར་ཅིག་ག་ཚོད་ཐུབ་ཐུབ་ཀྱིས། དཔེར་ན་སངས་རྒྱས་ཆོས་ཚོགས་མ་འདྲ་བའི་སྟེང་ནས་ཨ་ནི་སངས་རྒྱས་ཆོས་དང་དགེ་འདུན་ཟེར་དེ་ག་འདྲ་ཞིག་ལ་ཟེར་བ་རེད། སངས་རྒྱས་ཟེར་ག་འདྲ་ཞིག་ལ་ཟེར་བ་རེད། ཆོས་ཟེར་ན་ག་འདྲ་ཞིག་ལ་ཟེར་བ་རེད། དགེ་འདུན་ཟེར་ག་འདྲ་ཞིག་ལ་ཟེར་བ་རེད། ཨོ་དེ་གི་ཅིག་གི་དེ་ལ་ཡང་སྐྱབས་སུ་མཆི་ན་སྐྱབས་སྟངས་ག་འདྲ་སྐྱབས་སྟངས་ག་འདྲ་བྱེད་དགོས་དེ་ཚོའི་གྲས་དེ་ག་ཚོད་ཐུབ་ཐུབ་ཀྱིས་སློབ་སྦྱོང་བྱས་བསམ་བློ་བཏང་ནས། ཨ་ནི་སེམས་ལ་ཡ་བཟོ་ལྟ་ཆགས་པ་ཞིག་བྱུང་ན་ཨ་ནི་ཏན་ཏན་ཕན་ཐོགས་ཡོང་གི་རེད། ཤེས་སོང་ཨ། དགའ་པོ་དགའ་མོ། ད་དཔེ་གཞིས་ཀ་ལྷ་མོ་ལ་ཡ་ཅིག་དཔེ་མ་ཎི་ཆུ་རྒྱུག་རྒྱུག་བགྲངས་བསྡད་པ་ཡིན་ནའི་ཞེ་དྲག་བསམ་བློ་བཏང་མེད་ན་ཨ་ནི་དེ་འདྲའི་དེ་འདྲ་ཅིག་རེད། གཟུངས་སྔགས་བཏོན་པའི་ཕན་ཡོན་ཙམ་ཞིག་མ་གཏོགས་ཞེ་དྲག་གི་ཕན་ཐོགས་ཟེར་འདི་ཁག་པོ་རེད། གཟུངས་སྔགས་བཏོན་པ་དང་ཆབས་ཅིག་ཨ་ནི་གང་ལྟར་དོན་དག་འདི་ཡིན་ཏེ། ཞར་དང་ཞོར་ལ་སློབ་སྦྱོང་བྱས་ཏེ་ཅིག་ཚོད་ཐིག་གུ་རུ་བྱུང་བ་ཡིན་ན་ཨ་ནི་གཟུངས་སྔགས་བཏོན་པ་དང་ཆབས་ཅིག་བསམ་བློ་གཏོང་ཡག་ཅིག་བྱུང་བ་ཡིན་ན་ཕན་ཐོགས་ཡོང་གི་རེད། ཤེས་སོང་ཨ། ཨོ་དེ་ཁྱེད་རང་ཚོ་དགའ་པོ་དགའ་མོ་ཚོ་དེ་བསམ་བློ་གཏོང་ཨ། སློབ་གཉེར་ཟེར་ཡག་དེ་ཧ་ལམ་མཐའ་ཡོད་མ་རེད། ས་གསུམ་བརྙེས་པའི་འཕགས་པ་ཡང་། ཐོས་པས་ངོམས་པ་མེད་ལ་ལྟོས་ཟེར་ནས་ཨོ་གསུངས་པ་ནང་བཞིན་རེད། ཟེར། ས་གསུམ་པ་ཐོབ་མཁན་གྱི་འཕགས་པའི་སྐྱེ་བོ་ཚོས་ད་དུང་སློབ་སྦྱོང་མུ་མཐུད་གནང་གི་ཡོད་རེད། ཚིག་འདིའི་དོན་དག་འདི་འདྲ་ཞིག་གསུང་གི་འདུག་བ། བྱས་ཙང་ང་རང་ཚང་མ་ལོག་གི་སློབ་སྦྱོང་ངེས་པར་དུ་བྱེད་དགོས་རེད། ང་ཆ་བཞག་ན་ད་དགེ་སློང་རེད། ལོ་83སླེབས་ཡོད། ད་ལྟ་ཡིན་ནའི་དུས་ཚོད་ཡོད་ན་དཔེ་ཆ་ཀློག་བསྡད་ཀྱི་ཡོད། ག་ཚོད་ཐུབ་ཐུབ་དཔེ་ཆ་ཀློག་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་སློབ་སྦྱོང་ལ་ཡ་མཐའ་ཡོད་མ་རེད། ཨ་ནི་ང་ཚོས་སློབ་སྦྱོང་བྱེད་ཡ་དེ་ཅིག་སེམས་འདུལ་ཐབས་བྱེད་ཡ་ཅིག་སེམས་འདུལ་ཐབས་བྱེད་ཡ་ཟེར་མཁན་དེ་དད་པ་གཅིག་པོ་གི་ཐོག་ནས་སེམས་འདུལ་ཐུབ་ཡ་ཡོད་མ་རེད། རྒྱུ་མཚན་བསམ་བློ་བཏང་ནས། མ་དུལ་བའི་སེམས་ཞེ་སྡང་ལྟ་བུའི་ཕན་ཐོགས་ག་རེ་འདུག་ག་དུལ་བའི་བློ་ཨེ་ནི་བྱམས་པ་དང་སྙིང་རྗེ་དང་ཟེར་དེ་འདྲ་གི་རང་ལ་ཕན་ཐོགས་ག་རེ་འདུག་ག་ཞིབ་འཇུག་བྱས་ནས། དཔེར་ན་སྤྱོད་འཇུག་གི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡོད་རེད། ཨེ་ནི། དབུ་མ་འཇུག་པའི་ནང་ལ་ཡོད་རེད། ཨོ་དེ་ཨེ་ནི་ག་རེ་ཟ། བྱས་ནས་ཨེ་ནི་ཨོ་ད་གང་ལྟར་རྒྱུ་མཚན་བསམ་ད་ཨེ་ནི་ད་སྤྱོད་འཇུག་རྒྱས་ཤོས་རེད་ཤག་དེ་འདྲས་ཞིབ་འཇུག་བྱས་ཅིག་ཞིབ་འཇུག་བྱས་ནས་བློ་གང་དང་གང་རྟོག་པ་གང་དང་གང་གིས་སེམས་ཡི་དཀྲུག་ག་ལེ་ག་ལེ་ལུས་ཡི་དཀྲུག་ཨེ་ནི་སེམས་མ་སྐྱིད་པ་ཆགས་པའི་འབྲས་བུ་ལ་ཡ་ཨེ་ནི་ག་ལེ་ག་ལེ་གཟུགས་པོ་ཡ་མ་བདེ། ཨེ་ནི། ཚེ་ཐུང་འགྲོ་ཡ་དེ་འདྲའི་གི་སྐྱོན་ཡོད་པ་དེ་ཡིན་དུས་མ་ཞིབ་ཚགས་པོའི་ཐོག་ལ་གསུངས་ཡོང་གི་ཡོད་རེད། སེམས་དུལ་བའི་ཆ་ནས་ཨེ་ནི་སེམས་དུལ་ན་ཨེ་ནི་སེམས་ལ་ཞི་བདེ་སླེབས་ཡ་ཅིག་སེམས་ལ་ཞི་བདེ་སླེབས་ན་ཨེ་ནི་ལུས་ཀྱི་འབྱུང་བ་དེ་ཡི་དེ་ཆ་སྙོམས་ཡ་ཅིག་ད་དེར་ག་ཚོད་ཚན་རིག་པའི་སྨན་པ་དེ་ཚོ་གྲས་ཀྱིས་ད་ག་བཤད་ཀྱི་འདུག་ག་སེམས་ལ་ཡ་ཁོང་ཁྲོ་ཡང་ཡང་སྐྱེས་པ་ཡིན་ན། ཨེ་ནི་ང་རང་ཚོའི་ཅིག་ཨི་མུན་སིས་ཊམ་ཟེར་ཡ་དེ་ཟད་འགྲོ་གི་ཡོད་རེད། དེ་འདྲ་ཟེར་གྱི་འདུག་བ། བྱས་ཙང་ཀ་ཚེ་ཕྱི་མའི་སྐད་ཆ་གང་མ་རེད། ཚེ་འདི་ག་རང་ལ་ཡ་ཅིག་ཉོན་མོངས་ལ་ཡ་ཅིག་ཁོ་གང་ལྟར་ཅིག་ཉོན་མོངས་རང་གར་འདུག་སེ་ད་ཉོན་མོངས་ཁོ་རས་གང་བྱས་བཟོ་འདྲ་ཅིག་འདུག་ཕྱིན་པ་ཡིན་ན་ལུས་པོའི་འཕྲོད་བསྟེན་ལ་གནོད་ཡ། ཨེ་ནི་སོ་སོའི་ཁྱིམ་ཚང་ནང་ལ་ཡིན་ནའི་གནོད་ཡ། དཔེར་ན་ཁྱེད་རང་ཚོ་བཙུན་མ་ཚོ་ཁྱེད་རང་དེ་འདྲ་ཡོང་གི་འདུག་གས། ཅིག་བཙུན་མའི་ཨེ་ནི་ཉམས་ད་ག་ཚོད་རེད། བཙུན་མ་ཉམས་རྒན་པ་དེ་འདྲས་ཨེ་ནི་རླུང་ལངས་པོ་ཞེ་པོ་ཅིག་བྱས། མི་སུ་ཐུག་ནའི་ངུ་རུ་ཚད་ཚད། ཨེ་ནི་ཚོགས་གཏམ་རེ་བཏང་བྱེད་མཁན་ཅིག་བྱུང་ན་ཁྱེད་རང་ཚོ་དགའ་པོ་འདུག་མི་འདུག་བ། རེད་ཡ། དེ་ལས་ལྡོག་སྟེ་བཙུན་མ་གཅིག་གིས་ཨེ་ནི་བྱི་རིལ་གཅིག་ལས་མེད་ནའི་ཁོས་ཁྱེད་རང་ཚོ་ལ་རྔན་པ་སྤྲད་བྱས་འཛུམ་ཤིག་ཤིག་ཞེས་བྱས་ན་སེམས་ལ་འདི་དགའ་འདུག་ག་མ་རེད་པས་ཡ། ས་དེ་འདྲ་ཡིན་དུས་མིའི་ལྷན་སྐྱེས་ཁོ་ར་བརྩེ་བའི་བདག་ཉིད་རེད། དེ་འདྲ་ཡིན་དུས་ཇི་ཙམ་གྱི་བརྩེ་བའི་ཚོར་བ་རུ་ཤུགས་ཆེན་པོ་བྱུང་བ་ཡིན་ན་དེ་སོ་སོའི་སེམས་སྐྱིད་པ་ སྤྱི་ཚོགས་ཁོ་རའི་ནང་ལ་ཡིན་ནའི་ག་ད་མི་ཚང་མས་དགའ་པོ་བྱེད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨེ་ནི་ཞེ་སྡང་བྱེད་རྒྱུ་ཡོད་མ་རེད་བྱས་ནས་གསུངས་པ་རེད་ཟེར་འདི་མེད་པ་བྱས། རྒྱུ་མཚན་བརྟག་དཔྱད་བྱས་ནས་བསམ་བློ་བཏང་ནས་འདུག་བྱས་ནས་བློ་བཅོས་ཡ་ཡོད་བསྡད་པ་དེ་ནང་པའི་ཆོས་ལ་མ་གཏོགས་གཞན་དག་ཡོད་མ་རེད། ཆོས་ལུགས་གཞན་དག་ཚང་མ་ལོ་མི་ཡག་པོ་ཤག་རེད། ངས་ཆོས་པ་མང་པོ་ངས་ངོ་ཤེས་ཀྱི་ཡོད། ཡོད་དེ་ཡིན་ནའི་ཅིག་རང་རང་གི་ཨེ་ནི་དཀོན་མཆོག་ད་དེའི་བཀའ་རེད་ཟེར་ན་ལབ་པ་མ་གཏོགས་རྒྱུ་མཚན་བསམ་བློ་བཏང་ནས་བློ་སྦྱང་ཡག་དེ་མི་འདུག་ག། བྱས་ཙང་ད་དེ་འདྲའི་དེ་དཔེར་ན་ནང་པའི་ནང་ལ་ཆ་བཞག་ནས་ཅིག་འབར་མ་དང་ཤྲི་ལང་ཀ་དང་ཐའི་ལེན་དེ་ཚོ་གྲས་དེ་པཱ་ལིའི་ཆོས་བརྒྱུད་འཛིན་པ་གནང་མཁན་རེད། ཞེ་དྲག་ཡག་པོ་ཡོད་རེད། ཅིག་གཞི་གསུམ་གྱི་ཉམས་ལེན་མཚོན་པའི་དེ་ཚོ་གྲས་ཞེ་དྲག་ཡག་པོ་ཡོད་རེད། ཡོད་རེད་དེ་ཡིན་ནའི་དཔེར་ན་ལམ་བསླབ་པ་གསུམ། ཨེ་ནི་དེའི་གཞི་རུ་དེ་ཨེ་ནི་བདེན་བཞི་མི་རྟག་སོགས་16། དེ་འདྲའི་གི་ད་མ་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་ཨེ་ནི་དེ་དང་འབྲེལ་རེད། བྱང་ཕྱོགས་སོ་བདུན་དེ་ཚོ་འདྲ་མ་འགྲེལ་བཤད་བརྒྱབ་ཡོང་དུས་གཙོ་བོ་ལུང་ལ་བརྟེན་པ་མ་གཏོགས་རིགས་པས་ཞེ་དྲག་སྒྲུབ་ཀྱི་མི་འདུག་ག། ད་དེ་འདྲ་ཡིན་དུས་ཨེ་ནི་དངོས་གནས་དྲང་གནས་ཀྱི་ང་རང་ཚོ་ནམ་རྒྱུན་བལྟས་བསྡད་ཡག་གི་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་ལ་ཡ་ཨེ་ནི་ཚད་མ་གྲུབ་པའི་ལེའུའི་ནང་ལོགས་ལ་བདེན་བཞི་མ་གྲུབ་ཡོང་དུས་ཙང་ནས་རིགས་པ་བཏང་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ཚུལ་དེ་རིགས་པས་གྲུབ་ཡོང་འདུག་བ། ཞེ་པོ་ཅིག་རེད་བཞག་དེ། བྱས་ཙང་ང་རང་ཚོ་ལ་ཡ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཨེ་ནི་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་འདྲའི་གི་ད་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་འདྲ་ཅིག་ང་ཚོ་ཡོད་ཀྱི་ཡོད་ཀྱི་ལ་དེ་སློབ་སྦྱོང་མ་བྱས་པ་བྱས་འདུག་ད་རྩ་ཆེན་པོ་རེད་ཟེར་འདུག་བཞག་བཞག་ན་ཕངས་པོ་རེད་བ། བྱས་ཙང་ཨེ་ནི་ང་ཚོ་ད་ཅིག་ད་དགེ་འདུན་རབ་བྱུང་སྡེ་ཡིན་ནའི་རེད། ཨེ་ནི་ཅིག་བཙུན་མའི་ཨེ་ནི་སྡེ་ཡིན་ནའི་རེད། གང་ལྟར་སློབ་སྦྱོང་བྱེད་དགོས་འདུག་འོ་ད་ངས་འདུག་འབོད་སྐུལ་བྱེད་ཡ་རྒྱུ་མཚན་འདི་རེད། འབོད་སྐུལ་བྱས་ནས་ད་ཁྱེད་རང་ཚོ་སློབ་སྦྱོང་ག་ལ་གང་འཚམ་བྱས་པ་དེ་ཡིན་དེ་གི་གང་ལྟར་ཅིག་འགྲེལ་བཤད་རྒྱག་དགོས་བྱུང་ན་བཤད་རྒྱུ་ཡོད་བསྡད་པ། དེ་རྒྱུད་ཐོག་ལ་སྦྱར་ནས་མ་ཉམས་མྱོང་བཤད་དགོས་བྱུང་ན་བཤད་རྒྱུ་ཡོད་བསྡད་པ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། བྱས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ཡིན་དེ་གི་ངོས་ནས་ད་གཞུང་ཆེན་བལྟས་ནས་ཅིག་གི་བསྟན་པ་ལ་ཡ་སྒོ་དུ་མ་ནས་ཞབས་འདེགས་རླབས་ཆེན་པོ་སྒྲུབ་ཐུབ་ཡག་ཅིག་སྔ་མོ་ང་ཚོ་བོད་ལ་ཡ་ཨ་ནི་ཨ་ནེ་ཏོག་ཙམ་མཐོང་ཆུང་བྱེད་ཀྱི་རེད། ཨ་ནེ་ཁོག་པ་བཟང་སྤྱོད་མ་བྱུང་། ཨ་ནེ་བཟང་སྤྱོད་སྟོན་ཡག་བྱུང་ན་དཔེ་ཞེ་པོ་ཅིག་ཀྲོག་ཀྲོག་བྱས་སྟོན་གྱི་ཡོད་རེད། ཤེས་སོང་། དེ་ཚོ་ཨ་ནེ་ཁོག་པ་བཟང་སྤྱོད་མ་བྱུང་། ད་དེ་རིང་ཁ་སང་ང་ཚོ་ཨ་ནི་ཨ་ནེ་ཁོག་པ་ལ་ཡ་གཞུང་ཆེན་དེ་ཚོ་གྲས་དེ་མར་སློབ་སྦྱོང་བྱས་ནས་ཁོག་ལ་ཆུད་བསྡད་པ་ཅིག་ཡོང་གི་ཡོད་རེད་པ། ཡག་པོ་ཞེ་དྲག་བྱུང་ཤག་དེ་ངོས་ནས་ཅིག་ད་དུས་རབས་21པ་འདི་ནང་ལ། ད་དུས་རབས་20པ་རེད། ཐོག་མར་ང་ཚོ་འགོ་བཙུགས་དུས་ག་ད་ང་ཚོ་བཙན་བྱོལ་བ་རེད་དེ། ཡིན་ནའི་ད་གནས་ཚུལ་གསར་པ་འདིའི་འོག་ལ་ང་ཚོ་འདི་ཡི་འདི་ཅིག་དངོས་གནས་སངས་རྒྱས་ཀྱི་བསྟན་པ་འཆད་རྩོད་རྩོམ་གསུམ་གྱི་ཐོག་ནས། ཨ་ནི་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་ཅིག་ང་ཚོ་འདུག་སེ་ད་སྲོལ་རབ་བཏོད་པ་རེད། ཨ་ནི་ཁྱེད་རང་ཚོས་ཧུར་ཐག་པ་དང་གནང་བ་རེད། ད་འདི་གཞུག་གུ་འདི་ཐོས་དོན་སྒྲུབ་ལ་གཞོལ་བ་ཟེར་དེ་དགོས་རེད། ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད། བསྐལ་པའི་རྫོང་ལ་ཚེགས་ཆུང་ཐར་བར་འགྱུར། ཐོས་པའི་རྗེས་སུ་ལག་ལེན་བཀལ་བ་རེད། ལག་ལེན་མ་བཀལ་ན་ཐོས་པ་ཐོས་རྐྱང་ལ་བསྡད་ན་ཧ་ལས་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ནམ་རྒྱུན་ནས་ཐོས་བསམ་སྒོམ་གསུམ་ཞེས་གསུང་གི་འདུག་བ། ཐོག་མར་གཞུང་ཐོས། ཨ་ནི་བར་དུ་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་། དཔྱད་པ་བྱས། ད་སེམས་ལ་བཟོ་བཅོས་ཐེབས་ཡ་དེ་བསམ་བྱུང་གི་ཐོག་ནས་ཡོང་དགོས་རེད་མ་གཏོགས་ཐོས་བྱུང་གི་ཤེས་རབ་ཀྱི་ཐོག་ནས་ཡོང་ཐུབ་ཀྱི་མ་རེད། ཐོས་བྱུང་གི་ཤེས་རབ་ཀྱིས་དེ་འདྲ་ཡིན་པ་རེད་དེ་འདྲ་ཡིན་པ་རེད་བསམ་པ་ཅིག་གིས་ད་བཤད་ཡ་མ་གཏོགས་འགལ་ཡོད་མ་རེད། ད་ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་བ་ད་འདི། ཨ་ནི་ཐོས་པའི་དོན་དེ་ལ་ རིག་པ་བཞི་ཨེ་ནི་བྱས་ནས་དཔྱད་པ་བྱས་ནས་རེད་ད། ད་དེ་ཡར་སྔོན་ལ་ད་དེ་རིང་ཁ་སང་ང་ཚོ་དཔྱད་པ་བྱེད་ཡོང་དུས་ཙ་ནས་མཐོང་བ་མངོན་གྱུར་རིགས་དེ་དེ་ཚན་རིག་དང་ཡང་གཏུགས་ནས་ང་ཚོ་དཔྱད་པ་བྱེད་ཡ་ཡོད་རེད། ཨོ་དེ་འདྲས་བྱས་ནས་ད་ག་ད་ཅིག་ཨེ་ནི་གང་ལྟར་ཅིག་ད་གཞུང་ནས་གསུངས་པ་ནང་བཞིན་གྱི་ང་ཚོ་ཇི་ལྟར་ཐོས་པའི་དོན་དེ་ལ་སྐྱབས་སུ་མཆི་ཟེར་ནས་ལབ་ཤེས་པ་མེད་པ་བྱས་དཔྱད་པ་བྱས་ནས་ཨེ་ནི་སེམས་ལ་ཡང་ངེས་པ་རྙེད་པ་བྱུང་ན་སེམས་ལ་འགུལ་སྐྱོད་ཐེབས་ཀྱི་རེད། སེམས་ལ་ངེས་པ་མ་རྙེད་ན་འགུལ་སྐྱོད་ཐེབས་ཡ་ཡོད་མ་རེད། འོ་འདུག་སེ་རེད། བྱས་ཙང་ང་ད་ཁྱེད་རང་ཚོ་དེ་བཙུན་མ་འདི་ཡིན་དེ་ད་ལྟ་བར་དུ་སློབ་སྦྱོང་ཧུར་ཐག་ཧུར་ཐག་གནང་བྱས་རེད། ཨེ་ནི་ཐུགས་རྗེ་ཆེ། ཨེ་ནི་དེ་ནས་དེ་བཙུན་མའི་ཆོས་སྒར་དེ་ཨེ་ནི་རྒྱ་རིགས་དང་ཨེ་ནི་ཕལ་ཆེར་ཀོ་རི་ཡ་དེ་འདྲའི་ཕལ་ཆེར་མེད་འགྲོ། ཨོ་ཁྱེད་རང་ཚོ་དེ་དེ་ཡིན་ང་ཚོ་ཚང་མ་ལོ་ནང་པའི་ཡུལ་གྲུ་གཅིག་གྱུར་རེད། ད་ཁྱད་པར་དེ་གཅིག་རྒྱ་ནག་གི་ཆོས་བརྒྱུད་དངོས་གནས་དྲང་གནས་ཤེས་རབ་སྙིང་པོ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད་དེ་སློབ་སྦྱོང་བྱེད་ཡ་ཞེ་དྲག་ཞིག་དོ་ནན་བྱེད་ཡ་ཅིག་མི་འདུག་ག། ངས་ལོ་གཅིག་ཅིག་རི་པིན་ལ་ཡ་ཨ་ནི་ཕྱིན་པ་ཅིག་ག་དུས་དེ་ཨ་ནི་རི་པིན་གྱི་མཁན་པོ་ཅིག་ངས་ངོ་ཤེས་པ་རེད། ཡག་པོ་ཞེ་པོ་ཅིག་མཁན་པོ། ང་གཉིས་ཨ་ནི་སྐད་ཆ་ལ་ག་ཚོད་བཀའ་མོལ་ཞིག་གནང་བྱས་ཨ་ནི་ཁོང་གིས་འདི་གསུང་གི། ང་ཚོ་ཉི་ཧོང་གི་ཆོས་པ་ཚང་མ་ལོག་གིས་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད་དེ་དོན་དག་ཤེས་ཀྱི་ཡོད་མ་རེད། ཁོ་རང་རང་གིས་གསུངས་རེད་ད། བྱས་ཙང་ངས་དེ་བ་ཤེས་རབ་སྙིང་པོ་འགྲེལ་བཤད་ཏོག་ཏོག་རྒྱབ་ཡ་དེ་ཕན་ཐོགས་པོ་ཞེ་པོ་ཅིག་འདུག་ཁོང་གིས་དེ་འདྲ་གསུངས་པ་རེད། བྱས་ཙང་ང་ཚོ་དེ་ཨེ་ནི་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། ཨེ་ནི་མགོ་མགོ་དང་ཨེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས། དེ་ནས་མར་ག་ལེ་ག་ལེ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་ནས་མར་ཐོན་ཡོང་དུས་ཟེར་ནས་དེ་ག་རེ་ཡིན་ན་བསམ་པའི་བཟོ་ཞིག་མ་གཏོགས་དེ་གི་མི་འདུག་ག། ཁོ་སློབ་སྦྱོང་ཏོག་ཙམ་ཡོད་པ་ཡིན་ན། ད་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་འབད་པ་ཐམས་ཅད་ཀྱིས་ནི་ག་གཏི་མུག་དེ་བཞིན་ཉོན་མོངས་ཐམས་ཅད་ཀྱང་གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་བ་དང་གཏི་མུག་བདེན་འཛིན་ག་བཅོམ་ཐུབ་པ་ཞིག་མ་བྱུང་ན། དེ་དང་འབྲེལ་ནས་ཡོང་བསྡད་མཁན་གྱི་ཆགས་སྡང་དེ་ཡིན་ཏེ། ཨ་ནི་རིམ་པས་རིམ་པས་ཀྱི་དཔེ་ཤུགས་ཆུང་རུ་དང་། དེ་ནས་རིམ་པས་རིམ་པས་ཀྱི་ཨ་ནི་ས་བོན་དང་བཅས་པ་སྤོང་ཡ་དེ་ཡོང་ཡ་ཡོད་མ་རེད། བྱས་ཙང་ཀ་བ་དེ་ཚོའི་གྲས་དེ་ང་ཚོའི་གཞུང་ནང་ལ་ཡ་ཧ་ལས་པའི་གསལ་པོ་རེད་ད། ད་གཞུང་ནས་བཤད་བཤད་པ་དེ་ཁྱེད་རང་ཚོ་ལག་ལེན་བཀལ་སོ་སོ་ཚོད་ལྟ་བྱས་འདུག་ཞེས་ད། ཨོ་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་ལྟ་བར་དུ་སློབ་སྦྱོང་བྱས་ཧུར་ཐག་ཐག་བྱས་པ་རེད། ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨ་ནི་གཉིས་ནས་ང་རང་ཚོ་ད་སྤྱིར་རྒྱ་གར་གྱི་ཆོས་བརྒྱུད་ཨ་ནི་ལྷག་པར་དུ་ཡ་དེ་ཕལ་ཆེར་གྲངས་ཅན་པའི་ཆོས་བརྒྱུད་དང་། ཨ་ནི་གཅེར་བུ་པའི་ཆོས་བརྒྱུད་དང་། ད་གྲངས་ཅན་ལྷ་མེད་པ། ཨ་ནི་གཅེར་བུ་པའི་ཆོས་བརྒྱུད། ཨ་ནི་སངས་རྒྱས་པའི་ཆོས་བརྒྱུད་དེ་ཡིན་ཏེ། སྐྱེ་བ་ཐོག་མ་མེད་ཟེར་རེད། འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཨ་ནི་ང་རང་ཚོ་སྐྱེ་བ་ལ་ཐོག་མ་མེད། ཨ་ནི་གང་ཟག་གི་བདག་ཟེར་ནས་བཤད་ཀྱི་ཡོད་རེད་དེ། གང་ལྟར་བདག་ལ་ཐོག་མ་མེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ཟེར་དེ་འདྲ་ཡིན་དུས་ཙང་ནས། ཚེ་རབས་ནས་ཚེ་རབས་ཟེར་བསྡད་ཡ་ཅིག་རྒྱ་གར་གྱི་ཆོས་བརྒྱུད་ནང་འདུག་ག། བྱས་ཙང་ད་སོ་སོ་མི་ཚེ་ཡར་རྒས་ནས་ད་མི་ཚེ་མཇུག་རྫོགས་ཡག་གི་མཚམས་ལ་སླེབས་ཀྱི་ཡོད་རེད་དེ། ཚེ་རབས་ནས་ཚེ་རབས་ཟེར་ནས་བསམ་བློ་བཏང་ཡོང་དུས། ག་དུས་ནས་རེ་བ་རྒྱག་ཡ་ཅིག་འདུག་ག། ཟེར་མི་ཚེ་ད་ག་གཅིག་པོ་རེད། ཨེ་མི་ཚེ་འདི་རྫོགས་རེད་དུས་ད་ཚར་སོང་བསམ་པ་ཞིག་མ་གཏོགས་ད་ག་གེ་བྱེད་ཡ་མི་འདུག་བསམ་པ་ཞིག་དྲན་གྱི་རེད་བ། ཟེར་བ་དེ་འདྲ་ཡིན་དུས་ཁྱེད་རང་ཚོ་རྒན་རྒོན་སྤོ་ལགས་རྨོ་ལགས་ཚོས་ག་ཚོད་ཐུབ་ཐུབ་ཀྱིས་ཅིག་གི་ནང་ཆོས་ཀྱི་གཞུང་འདི་ཚོ་གྲས་ཅིག་ཏོག་ཙམ་དོ་སྣང་བྱས་སློབ་སྦྱོང་བྱེད་ཐུབ་ན་ཡག་པོ་ཡོང་གི་རེད། ཨེ་ནི་གཞན་ད་ག་ཡིན།